The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། སྲིད་འཛིན་ཛེ་ལན་སི་ཀི་ཡུ་རོབ་མཉམ་འབྲེལ་གྱི་ལས་ཁུངས་གཙོ་བོར་ཕེབས་པའི་སྐབས་ལ་དགའ་བསུ་དང་སྣེ་ལེན་གཟབ་རྒྱས་ཐོབ་པའི་སྐོར་དང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་སོ་ཉུལ་གྱི་ལྒང་ཕུག་སྐོར་གྱི་གནས་ཚུལ་རྒྱལ་ཁབ་40་དང་མཉམ་སྤྱོད་བྱས་པའི་སྐོར། རྒྱ་ནག་གཞུང་གིས་ཁམས་བྲག་འགོར་ནང་བསྟན་སློབ་གྲྭ་དང་སྐུ་བརྙན་རྩ་གཏོར་གཏོང་བའི་སྙན་ཐོ་དང་བགྲོ་གླེང་རྡ་རམ་ས་ལར་འཚོགས་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཡང་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ཡོ་རོབ་ཀྱི་གྲོང་ཁྱེར་སྦྲ་སེལ་སི་རུ་ཡོ་རོབ་མཉམ་འབྲེལ་གྱི་འགོ་ཁྲིད་རྣམས་ཀྱིས་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དགའ་བསུ་གནང་བ་དང་ནང་མི་མཉམ་འཛོམས་ཀྱི་པར་བརྒྱབ་ཡོད་པ་འདི་ནི་གཟའ་ཕུར་བུའི་ཉིན་མོར་ཚོགས་ཆེན་ཞིག་གི་ཟུར་ལ་འཚོགས་ཡོད་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། སྲིད་འཛིན་ཝོ་ལོ་དི་མིར་ཛེ་ལན་སི་ཀིས་ཁ་སང་བར་ཉིན་གཉིས་ཀྱི་རིང་ལ་ཡུ་ཀེ་རེན་གྱི་ཕྱི་ལ་སྐོར་སྐྱོད་གནང་བའི་སྐབས་ལ་མཚོན་ཆ་རོགས་རམ་ཡོང་བའི་རེ་སྐུལ་གཙོ་བོ་ཞུས་ཡོད་པ་རེད། སྐོར་སྐྱོད་འདིའི་སྐབས་སུ་དབྱིན་ཡུལ་དང་ཧྥ་རན་སི། ཡུ་རོབ་མཐུན་ཚོགས་ཀྱི་ལས་ཁུངས་གཙོ་བོ་ཡོད་ས་སྦྲ་སེལ་སི་རུ་ཕེབས་ཡོད་པ་རེད། གྲོང་ཁྱེར་སྦྲ་སེལ་སི་རུ་དགའ་བསུ་དང་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་དང་། ཁོང་གིས་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་དེ་ནི་ཡུ་རོབ་པའི་མི་ཚེ་སྐྱེལ་སྟངས་ལ་ཉེན་ཁ་བཟོ་གཞིའི་ཕྱོགས་ཡོངས་ཀྱི་དམག་འཁྲུག་རེད་གསུངས་པ་དང་། ཁོང་གི་རྒྱལ་ཁབ་ཀྱིས་ཡུ་རོབ་ཁྱོན་ཡོངས་ཀྱི་རང་དབང་གི་ཆེད་དུ་ཨུ་རུ་སུར་འཛིང་བཞིན་ཡོད་ཅེས་གསུངས་འདུག། Ukrainian European way of life намагаються знищити тотальною війною. ད་ལྟ་དམག་ནང་རྒྱལ་ཁ་ཐོབ་བཞིན་པ་ཡུ་ཀེ་རེན་ནི་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཆགས་དགོས་ངེས་རེད་ལ། ཡུ་ཀེ་རེན་མེད་ན་མཉམ་འབྲེལ་ཆ་ཚང་ཆགས་མེད་ཅེས་གསུངས་འདུག། གཏམ་བཤད་གཙོ་བོ་ནི་ཡུ་ཀེ་རེན་དང་ཚོགས་མི་27་ལས་གྲུབ་པའི་ཡུ་རོབ་མཉམ་འབྲེལ་ནི་ཨུ་རུ་སུར་གདོང་ལེན་བྱེད་དུས་ལས་དབང་གཅིག་པ་འཕྲད་བཞིན་ཡོད་པའི་སྐོར་ཡིན་པ་དང་། དེང་རབས་ཀྱི་ལྕགས་ཁྲབ་འཁོར་ལོ་དང་རྒྱང་རིང་པོར་སྙོབ་པའི་མེ་ཤུགས་འཕུར་མདའ་མང་པོ་གྱོན་དགོས་ཡོད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་མོར་དབྱིན་ཡུལ་གྱི་གྲོས་ཚོགས་ནང་ལ་སྲིད་འཛིན་ཛེ་ལན་སི་ཀིས་བཀའ་མོལ་གནང་བའི་སྐབས་ལ་དབྱིན་ཡུལ་གྱི་འགྱུར་བ་མེད་པའི་རྒྱབ་སྐྱོར་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ་བ། ཡུ་རོབ་གྲོས་ཚོགས་ཀྱི་གླེང་སྟེགས་ཐོག་ལ་བཀའ་མོལ་དེ་ལྟར་གནང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱིས་ཀྱང་རྒྱབ་སྐྱོར་དེ་མཚུངས་གནང་ཡོད་པས། ཡུ་རོབ་མཉམ་འབྲེལ་དང་ཚོགས་མི་རྒྱལ་ཁབ་རྣམས་ཀྱིས་ཡུ་རོ་ཐེར་འབུམ་50་ཙམ་ཡུ་ཀེ་རེན་ལ་རོགས་རམ་གནང་ཡོད་པ་དང་། དམག་རོགས་གནང་བ་དང་ཨུ་རུ་སུར་དཔལ་འབྱོར་ཉེས་ཆད་ཐེངས་དགུ་བཀལ་ཡོད་པ་རེད། གཟའ་མིག་དམར་ཉིན་མོར་ནེ་དར་ལན་སི་དང་ཌེན་མཱག་འཇར་མ་ནི་བཅས་ཀྱིས་དམག་འདིར་དགོས་མཁོ་ཆེ་བའི་མཚོན་ཆ་ནུས་པ་ཅན་ལིའུ་པར་ཊི་1A5་ཟེར་བའི་ཐང་ག་རིགས་100་ཐད་ཀར་འཇར་མ་ནི་བཟོ་གྲྭ་ནས་ཉོ་ཚོང་གིས་ཡུ་ཀེ་རེན་ལ་སྤྲོད་རྒྱུ་ཡིན་པའི་སྐོར་ནེ་དར་ལན་སི་གཞུང་གིས་བརྗོད་འདུག། དབྱིན་ཡུལ་གྱི་སྲིད་བློན་རི་ཤི་སུ་ནག་གིས་ཡུ་ཀེ་རེན་གྱི་གནམ་གྲུའི་ཁ་ལོ་པ་རྣམས་ལ་དམག་འཐབ་གནམ་གྲུའི་སྦྱོང་བརྡར་ཚད་ལྡན་སྤྲོད་རྒྱུ་ཡིན་ཅེས་གསུངས་འདུག། དེའི་རིང་གཟའ་ཕུར་བུའི་ཉིན་མོར་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་དམག་དང་འབྲེལ་ཕྱི་རྒྱལ་གྱི་ཚོང་ལས་ཕྱིར་འཐེན་བྱས་ནས་སྟོང་ཆ་ལྷག་པ་དེ་ཨུ་རུ་སུའི་ཚོང་པ་ཚོའི་ཚོང་ལས་རྒྱ་སྐྱེད་གཏོང་རྒྱུར་ཕན་ཐོགས་བྱུང་ཡོད་ཅེས་བརྗོད་འདུག། Но сегодня многие из них, как вы знаете, под давлением своих правительств དེ་རིང་ཁ་སང་ཨུ་རུ་སུ་ནས་སོ་སོའི་གཞུང་གི་གནོན་ཤུགས་འོག་ལ་ཕྱི་རྒྱལ་གྱི་ཚོང་ཁང་དང་ཟ་ཁང་རྣམས་ཕྱིར་འཐེན་བྱེད་ཀྱི་ཡོད་རེད། ཁོང་ཚོར་ལམ་འགྲོ་ཡོང་བ་ཤོག་ཟེར་བ་དང་ག་ལེར་ཕེབས་རོགས་ཟེར་བའི་ལག་བརྡ་བཏང་ཡོད་པ་རེད། ཡང་དམག་སའི་གནས་སྟངས་ནི་དམག་ཆེ་ཤོས་རྒྱབ་ཡུལ་ཤར་ཕྱོགས་གྲོང་ཁྱེར་བག་མུ་ནི་ཕྱོགས་གསུམ་ནས་ཨུ་རུ་སུས་མཐའ་བསྐོར་ཡོད་པ་དང་། ཕྱོགས་གཉིས་ཀ་ནས་སྲོག་རིན་མང་པོ་བཏང་པའི་རྗེས་ལ་ཨུ་རུ་སུས་བཙན་བཟུང་བྱེད་རྒྱུ་ཐག་ཉེ་པོ་སླེབས་ཡོད་འདུག། ཕྱོགས་གཞན་ནས་ཡུ་ཀེ་རེན་མི་མང་ཚོར་མཚོན་ན། གྲོང་ཁྱེར་བག་མུ་ནི་རྒྱལ་ཞེན་འཕེལ་སའི་འགོག་རྒོལ་བྱེད་སའི་མཚོན་དོན་གྱི་གྲོང་ཁྱེར་ཞིག་ཆགས་ཡོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གཟའ་ལྷག་པའི་ཉིན་མོར་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་རིའི་གཞུང་གིས་རྒྱ་ནག་གི་སོ་ཉུལ་ལྒང་ཕུག་སྐོར་གྱི་གནས་ཚུལ་བཤད་པ་རྣམས་རྒྱལ་ཁབ་40་ཙམ་ལ་མཉམ་སྤྱོད་བྱས་ཡོད་གསུངས་པ་དང་། རྒྱ་ནག་གཞུང་གིས་སོ་ཉུལ་ཆེད་དུ་དམིགས་པའི་ལྒང་ཕུག་གཞན་མང་པོ་བཏང་ཡོད་པའི་སྐོར་གྱི་གནས་ཚུལ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Who's responsible for that? China is. ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གཞུང་ནས་རྒྱ་ནག་གི་སོ་ཉུལ་གྱི་ལྒང་ཕུག་སྐོར་གྱི་གནས་ཚུལ་ཁག་རྒྱལ་ཁབ་40་ཙམ་ཞིག་ལ་མཉམ་སྤྱོད་ཞུས་ཡོད་པ་དང་། རྒྱ་ནག་གཞུང་ནས་ལྒང་ཕུག་དེ་ནི་གནམ་གཤིས་ཀྱི་བརྟག་དཔྱད་ཆེད་དུ་ཡིན་ཞེས་བརྗོད་ཡོད་ཀྱང་། དོན་དངོས་སོ་ཉུལ་གྱི་ཆེད་དུ་ཡིན་པ་ཨ་མི་རི་ཀའི་ཕྱོགས་ནས་ངེས་གཏན་བྱུང་བའི་གནས་ཚུལ་ཁག་རྒྱལ་ཁབ་གཞན་ལ་ཡང་མཉམ་སྤྱོད་ཞུས་ཡོད་ཅེས་སོགས་གསུངས་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་ཨ་མི་རི་ཀའི་མཁའ་དམག་གནམ་གྲུས་མངའ་སྡེ་ལྷོ་ཁེ་རོ་ལའི་ན་གི་མཚོ་ཐོག་གི་བར་སྣང་དུ་རྒྱ་ནག་གི་སོ་ཉུལ་གྱི་ལྒང་ཕུག་དེ་གཏོར་སྐྱོན་བཏང་པའི་སྐོར་ཡང་སྦས་གསང་མེད་པར་ཨ་རི་དང་རྒྱ་ནག་གཉིས་ཀའི་ས་ཐོག་ནས་གསལ་བསྒྲགས་གནང་པ་ཡིན་ཞེས་དང་། རྒྱལ་ཁབ་40་ཐམ་པའི་གནད་ཡོད་ཀྱི་ཕྱི་འབྲེལ་མི་སྣ་150་ཙམ་ཞིག་ལ་ཨ་མི་རི་ཀའི་གཞུང་ནས་རྒྱ་ནག་གི་སོ་ཉུལ་གྱི་ལྒང་ཕུག་དེ་གཏོར་སྐྱོན་བཏང་པའི་རྗེས་རྙེད་སོན་བྱུང་བའི་གནས་ཚུལ་ཁག་ཡང་མཉམ་སྤྱོད་ཞུས་ཡོད་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གིས་ཨ་མི་རི་ཀའི་དམག་དོན་བསྟི་གནས་ཡོད་སའི་བར་སྣང་དུ་སོ་ཉུལ་གྱི་ཆེད་དུ་ལྒང་ཕུག་བཏང་པའི་གནས་ཚུལ་དེ་རྐྱེན་པས། རྒྱ་ནག་ལ་འཚམས་གཟིགས་ཕྱིར་འགྱངས་གནང་བའི་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ གིས། The United States was not the only target of this broader program. ཨ་མི་རི་ཀ་ནི་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་དེའི་དམིགས་འཛུགས་བྱེད་ས་གཅིག་པུ་དེ་མ་ཡིན་པར། གླིང་ཆེན་ལྔའི་རྒྱལ་ཁབ་ཁག་གི་བདག་དབང་ལ་ཡང་རྩིས་མེད་བྱས་ཡོད་རེད་ཅེས་སོགས་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་དང་ལྷན་དུ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་མཐུན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་དམག་སྤྱི་ཡེན་སི་ཊོལ་ཊེན་བྷག་གིས། So we just have to be vigilant. གནད་དོན་དེའི་ཐོག་ནས་རྒྱ་ནག་གི་བྱེད་སྟངས་ཁག་མངོན་གསལ་དོད་པོས་མཐོང་ཐུབ་པ་ཞིག་བྱུང་ཡོད་པ་དང་། རྒྱ་ནག་གི་སོ་ཉུལ་གྱི་ཉེན་ཁ་དུས་རྟག་ཏུ་ཡོད་པ་ཞིག་ཡིན་པས། ང་ཚོས་བདེ་འཇགས་ལ་དོགས་ཟོན་གྱི་ཐད་ལ་ལྷོད་གཡེང་གཏོང་རྒྱུ་མེད་པའི་དྲན་སྐུལ་ཞིག་བྱུང་བ་རེད་ཅེས་གསུངས་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་ནས་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་བཞི་ཙམ་ཞིག་དེའི་སྔོན་དུ་ཡང་ཨ་མི་རི་ཀའི་བར་སྣང་ཐོག་ཏུ་འཕུར་གཡེང་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་ར་སྤྲོད་གནང་ཀྱང་། གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཨ་རིའི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་དམག་སྤྱི་པེ་ཊི་རིག་རེན་ཌར་གྱིས་གསར་འགོད་པའི་དྲི་བ་ཁག་ལ་ཞིབ་ཕྲའི་འགྲེལ་བརྗོད་ཞིག་གནང་མེད་ཀྱང་། ཁོང་གིས། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གཞུང་འཛིན་གྱི་སྐབས་སུ་ཐེངས་གསུམ་དང་། ད་ལྟའི་གཞུང་འཛིན་ལྷན་ཁང་གི་སྐབས་སུ་དེའི་སྔོན་ལ་ཐེངས་གཅིག་བཅས་བྱུང་ཡོད་པར་འགྲེལ་བརྗོད་གནང་ཡོད། གཟའ་སྤེན་པའི་ཕྱི་དྲོ་ཨ་མི་རི་ཀའི་མངའ་སྡེ་ལྷོ་ཁ་རོ་ལའི་ནའི་གི་མཚོ་ཐོག་གི་བར་སྣང་ཐོག་ལ་གཏོར་རྒོལ་བཏང་བའི་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་དེའི་ཆག་རོ་རྣམས་ཨ་མི་རི་ཀའི་དམག་དཔུང་ཚོས་བསྡུ་རུབ་དང་འཚོལ་ཞིབ་མུ་མཐུད་དེ་གནང་བཞིན་ཡོད་པ་དང་། དེའི་ནང་དུ་འཕྲུལ་རིག་གང་ཡོད་མིན་སོགས་བརྟག་དཔྱད་གནང་གི་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་PBS་གསར་ཁང་གི་བཅར་འདྲི་ཞིག་གི་ཐོག་ལ་གསར་འགོད་པས་རྒྱ་ནག་གི་སོ་ཉུལ་གྱི་ལྒང་བུ་བཏང་པའི་དོན་རྐྱེན་དེས་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་ཆེན་པོ་ཞིག་ཡོང་རྒྱུ་ཡིན་མིན་བཀའ་འདྲི་ཞུས་པར། སྲིད་འཛིན་བྷའི་ཌེན་མཆོག་གིས། No. No. དེ་འདྲ་མ་རེད་ཅེས་གསུངས་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་མཁན་ལ་ཆག་ཡངས་སུ་གཏོང་ཐབས་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་གིས་གཟའ་ཕུར་བུའི་ཉིན་མོའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། 美方称这个气球是所谓机群的一部分。 ཨ་རིའི་གཞུང་ནས་རྒྱ་ནག་གི་ལྒང་བུ་གཏོར་རྒོལ་བྱས་པའི་གནས་ཚུལ་དེའི་སྐོར་ལ་བསྐྱར་དུ་གཏམ་བཤད་སྤེལ་བའི་སྐབས་སུ། ཨ་མི་རི་ཀ་རང་ཉིད་ནི་འཛམ་གླིང་གི་ནང་ནས་སོ་ཉུལ་དང་རྒྱལ་ཁབ་གཞན་ལ་མྱུལ་ཞིབ་བྱེད་མཁན་ཆེ་ཤོས་དེ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། 很清楚。 རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་གནས་ལྟ་ཞིབ་ཚོགས་པས་ཁམས་བྲག་མགོར་རྒྱ་ནག་གཞུང་གི་དམ་དྲག་དང་ལྷག་པར་དུ་ནང་པའི་སྐུ་བརྙན་གཏོར་བ་སོགས་ཀྱི་སྐོར་གྱི་ཆོས་ལུགས་རང་དབང་ལ་རྡོག་རོལ་ཕྱིན་པའི་སྙན་ཐོ་དང་དེ་དང་འབྲེལ་བའི་བགྲོ་གླེང་ཞིག་ཚོགས་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་ཚོགས་པས་ཁམས་བྲག་མགོར་རྒྱ་ནག་གཞུང་གི་དམ་དྲག་དང་ལྷག་པར་དུ་ནང་པའི་སྐུ་བརྙན་གཏོར་བཤིག་བཏང་བ་སོགས་ཆོས་ལུགས་ཐད་གཏོར་རྒོལ་ཛ་དྲག་བྱུང་བའི་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་ཞིག་འདི་ཚེས་9་ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་བགྲོ་གླེང་གནང་སོང་ལ། རྒྱ་ནག་གཞུང་གིས་ཁམས་བྲག་མགོ་ལ་དྲག་གནོན་བྱེད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་བོད་པའི་གི་ངོ་བོ་དང་རིག་གཞུང་དེ་རྩ་མེད་བཏང་ཡ་བྱས། གཉིས་པ་དེ་དོ་ཁུར་བྱེད་མཁན་གྱི་བོད་པ་དེ་ཚོ་ཚང་མ་མེད་པ་བཟོ་ཡ་བྱས། གསུམ་པ་དེ་བོད་པའི་སྐད་ཡིག་དང་ཤེས་ཡོན་སློབ་གསོ་བསྟི་གནས་ཚང་མ་རྩ་མེད་བཟོ་ཡ་འདི་གསལ་པོ་རེད་ཟེར་ནས་བྲག་མགོ་རང་གི་གུ་ཤྲི་ལགས་ཅིག་གིས་ང་ཚོ་ལ་འདུག་སེ་ལབ་ཡོད་རེད། དེ་བཞིན་སྙན་ཐོ་དེ་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་དང་དེ་མིན་གྱི་མི་མང་དང་རྒྱལ་ཁབ་བཅས་ནས་རྒྱ་ནག་ཐོག་ལ་འཛིན་པའི་ལྟ་སྟངས་ལ་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཐུབ་རྒྱུ་ཡིན་པའི་སྐོར་ལ། Yesterday, she was tweeting about this report. We didn't ask her to. འདས་པའི་བདུན་ཕྲག་འདིའི་ནང་ང་ཚོའི་སྙན་ཐོ་དེ་དབྱིན་ཇིའི་གྲོས་ཚོགས་ནང་དབུ་འབྱེད་བྱས་པ་ཡིན་ལ། ལས་རིམ་ཡང་རྩ་བའི་ཆ་ནས་ཡག་པོ་ཞེ་དྲག་ཕྱིན་སོང་། དེ་སྐབས་གྲོས་ཚོགས་ཀྱི་འཐུས་མི་དང་སྲིད་བློན་གྱི་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་ལ་ང་ཚོས་སྙན་ཐོ་དེ་གཟིགས་འབུལ་ཞུས་པ་ཡིན་ལ། དེ་རྗེས་མི་མང་པོས་སྙན་ཐོ་དེ་ར་སྤྲོད་བྱེད་སྟངས་ལ་ལྟོས་ཏེ། དབྱིན་ཇི་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་གཏན་འབེབས་སོགས་ལའང་ནུས་པ་ངེས་ཅན་ཞིག་འདོན་ཐུབ་རྒྱུ་ཡིན་པ་སོགས་གསུངས་ཡོད་པ་འགྲེལ་བརྗོད་གནང་སོང་། དེ་བཞིན་བྲག་མགོ་ནས་ཡིན་པའི་བུ་ཏྲའི་འོད་སྣང་ལགས་ཀྱིས་རྒྱ་ནག་གཞུང་གིས་བོད་པའི་ཁྱིམ་ཚང་ཞིག་མི་ཤི་ཁྱིམ་སྟོང་དུ་བཏང་ཡོད་པའི་སྐོར་ལ། ཡེ་ཤེས་རིག་གསར་ཟེར་ཡ་དེ་གི་ད་ལྟ་ཡོན་ཏན་དེ་ལ་དཔེ་དེ་ནི་ཅེ་ཨུ་ཚུགས་བརྒྱབ་ནས་དེ་བྱས་དུས་སྒང་ལ་ཁོ་གི་སྐེ་ལ་མེ་མདའ་བརྒྱབ་ནས་དེ་འདྲ་བྱས་ནས་གྲོངས་ཡོད་མ་རེད། ཨ་མའི་སྒེའུ་ཁུང་ནང་ལ་མར་ལག་པ་བསྒྲེངས་ནས་ཁུ་ཅི་ལྟ་དེ་འདྲ་མེ་མདའ་མ་རྒྱག་རོགས་བྱས། སྒེའུ་ཁུང་ནང་ལ་མར་ལག་པ་ཅིག་དེ་འདྲ་བཏོན་དུས་སྒང་ལག་པ་ལ་མེ་མདའ་བརྒྱབ་ནས་ལག་པ་གཏོར་ཡོད་རེད། ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་ད་གི་ང་། སྤུ་གུ་ཆུང་ཆུང་ང་དེ་ལ་མེ་མདའ་བརྒྱབ་པ་རེད། འོ་ད་དེ་འདྲའི་ཅིག་བཟོ། རྒྱ་གཞུང་གིས་དྲག་གནོན་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ཡང་གཅིག་ནས་བོད་པའི་ངོ་བོ་མཚོན་པའི་རིག་གཞུང་རྩ་མེད་གཏོང་རྒྱུ་དང་། དེ་བཞིན་བོད་མིའི་རང་དབང་དང་ཐོབ་ཐང་ཐད་ལ་དོ་ཁུར་བྱེད་མཁན་གྱི་མི་སྣ་དེ་དག་མེད་པ་བཟོ་ཐབས། གཞན་ཡང་བོད་པའི་སྐད་ཡིག་དང་ཤེས་ཡོན་སློབ་གསོའི་ལྟེ་གནས་ཁག་མེད་པ་བཟོ་ཐབས་སུ་དམིགས་པ་ཞིག་ཡིན་པ་ས་གནས་རང་གི་མིས་འགྲེལ་བརྗོད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་རྡ་རམ་ས་ལ་ནས་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་དབུ་འབྱེད་ཀྱི་ལས་རིམ་ཐོག་ལ་ཉེ་ཆར་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱི་དངོས་བྱུང་མི་ཚེ་དང་འབྲེལ་བའི་བདེན་རྒྱབ་འཚོལ་བའི་འབོད་སྒྲ་ཅེས་པའི་དཔེ་དེབ་དབུ་འབྱེད་གནང་བའི་སྐོར་འཇིགས་མེད་སྣང་གུ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྤྱི་ལོ་2023་ལོའི་ཟླ་2་པའི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དཔེ་མཛོད་ཁང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱི་མི་ཚེ་དངོས་བྱུང་དང་འབྲེལ་བའི་བདེན་རྒྱབ་འཚོལ་བའི་འབོད་སྒྲ་ཅེས་པའི་དཔེ་དེབ་ཅིག་དང་གཞན་དཔེ་དེབ་བཞི་བཅས་དབུ་འབྱེད་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་མགོ་ལོག་འཇིགས་མེད་ལགས་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་འདུག་པ་དང་། ཁོང་གིས་དེབ་འདི་འདྲ་ཞིག་འབྲི་དགོས་པའི་ཐོག་མའི་ཀུན་སློང་སྐོར་ལ་ངོ་སྤྲོད་གནང་རྒྱུར། ང་བཙན་བྱོལ་ཡོང་ནས་སྐྱབས་མགོན་རིན་པོ་ཆེ་ང་ཟླ་འདིའི་2014་ཟླ་བ་5་པའི་ཚེས་18་ཉི་མ་དེ་བཞུགས་སྒར་རྡ་རམ་ས་ལ་བཙན་བྱོལ་འབྱོར་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་ཚང་ཨ་རི་ན་བཞུགས་འདུག་དེ་ནས་ཨ་རི་ནས་ཚུར་ཕེབས་ནས་དེ་ནས་ད་མཇལ་ཁ་སྐབས་དེ་ལ་ད་རང་གི་མི་ཚེའི་ལོ་རྒྱུས་འབྲི་དགོས་རེད་གསུངས། དེ་འདྲའི་གི་བཀའ་གནང་སོང་། དེ་ནས་ད་ཅིག་ད་ང་ཅིག་ལོ་རྒྱུས་ཡིག་འཇོག་གི་ཅིག་བྱས་ནས་གི་ད་ཅིག་རིན་ཐང་ཟིག་གི་སྒོ་ནས་ཆོག་གི་སྤྱི་ཚོགས་ཀྱི་ཆ་ནས་ན་ཅིག་ཆ་གང་གི་ཐད་ནས་མེད་གི་བསམ་ནས་ད་དེ་ཅིག་ལྷོད་ལྷོད་འགྲོ་ཟིག་ནས་ཅིག་ཕྱིར་ཕྱིར་འགྲོ་གི་བྱས་ནས་བཞག་བཞག་དེ་གཞི་ནས་ཡང་ད་མཇལ་ཁ་ཟིག་སྐབས་ལ་ཁྱེད་རང་གི་ལོ་རྒྱུས་ག་འདྲ་ཟིག་སླེབས་སོང་སོང་དེ་འདྲ་ཅིག་བཀའ་ཟིག་གནང་སོང་། དེ་ད་ལྟ་ཅིག་ད་དངོས་གནས་ཚགས་ཚགས་ཟེར་དགོས་ར་ད་དེ་འདྲ་ཅིག་བྱས། བདེན་རྒྱབ་འཚོལ་བའི་འབོད་སྒྲ་ཅེས་པའི་དེབ་འདིའི་ནང་དུ་གཙོ་བོ་ཚན་པ་བཞི་བགོས་ཡོད་པ་དང་། སྤྱིར་བོད་ཀྱི་རྒྱལ་རབས་དང་སྒོས་བོད་རང་བཙན་ཡིན་པའི་སྐབས་དང་། ཕྱིས་སུ་རྒྱ་ནག་དམར་པོས་བོད་ལ་བཙན་འཛུལ་བྱུང་ནས་བོད་ཡུལ་བདག་བཟུང་བྱས་པའི་སྐོར། དེ་བཞིན་ཁོང་གི་བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་སོགས་བཀོད་འདུག་ད་སྤྱི་ཡོངས་ཀྱི་ཆ་ནས་འདིའི་མགོ་རིམ་ཚང་མ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལྟ་ACT་གི་འགན་འཁུར་གནང་བ་རེད། དེའི་ནང་ནས་བསྟན་ཆོས་རྒྱ་མཚོ་གི་གཙོ་འགན་གནང་ནི་རེད། དེ་ནས་ད་ལྟ་རྡ་ས་དཔེ་མཛོད་ཁང་གི་བོད་ཡིག་པར་སྐྲུན་བྱས་དེ་དེའི་སྟེང་ང་འགན་འཛིན་འགན་འཁུར་གནང་ནས་དེ་པར་སྐྲུན་བྱས་རེད། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབྱིན་ཇི་བསྒྱུར་ཚར་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནོར་མགོན་འཇིགས་མེད་ནས། རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་ནས་ལོ་གཅིག་འཁོར་བ་དང་བསྟུན། འགྲེམས་སྟོན་གྱི་ནང་དོན་ངོ་སྤྲོད་ཀྱི་བཀོལ་ཆས་གསར་པ་ཞིག་དབུ་འབྱེད་གནང་བའི་སྐོར་བསྟན་འཛིན་དབང་འདུས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། གངས་ཅན་སྐྱིད་གཤོངས་དུ་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་ནས་ལོ་གཅིག་འཁོར་བ་དང་སྟབས་བསྟུན་ནས། སྒྲ་འཇུག་གནས་བཤད་དང་དྲ་ཚིགས་བཀོད་པ་བཟོ་བཅོས་ཟིན་པ་དབུ་འབྱེད་གནང་བ་དང་སྦྲགས། འགྲེམས་སྟོན་ཁང་འདིས་རྒྱལ་སྤྱིའི་ནང་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་ངོ་སྤྲོད་བྱ་རྒྱུ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་གསུངས་དོན། བོད་ནང་ལ་ཡང་ད་ལྟ་ཛ་དྲག་གི་གནས་སྟངས་ཤིག་གི་སྐབས་ལ་ཡང་ཨ་ནི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདིས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཉར་ཚགས་བྱེད་ཡ་དང་ཁྱབ་སྤེལ་བྱེད་ཡ། དེ་ག་ནང་བཞིན་བོད་ཀྱི་གནས་སྟངས་དང་ད་ལྟའི་གི་གནས་སྟངས་དང་གནས་བབ་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡང་ཁྱབ་བསྒྲགས་བྱེད་ཡ་གི་ལས་འགུལ་དང་ལས་གཞི་ད་ཅིག་རྒྱ་ཆེན་པོ་ཅིག་ད་ལྟ་བར་དུ་སྤེལ་གནང་གི་འདུག་དེ་ལ་ཡང་བསྔགས་བརྗོད་ཞུ་གི་ཡོད། ཡང་ད་རེས་དབུ་འབྱེད་གནང་བའི་སྒྲ་འཇུག་གནས་བཤད་འདི་སྐད་རིགས་མི་འདྲ་བ་ལྔའི་ཐོག་ཏུ་ཉན་རྒྱུ་ཡོད་པ་དང་། འདི་དང་ཕྱོགས་མཚུངས་དབུ་འབྱེད་སྐབས་གཞུང་དང་གཞུང་འབྲེལ་མ་ཡིན་པའི་སྐུ་མགྲོན་རྣམས་ལ་འགྲེམས་སྟོན་ཁང་གི་བརྙན་པར་སོགས་གཟིགས་འབུལ་དང་། སྒྲ་འཇུག་གནས་བཤད་འདི་ད་ཅིག་གི་མི་མང་ཅིག་གིས་གཟིགས་འདོད་དང་ཨ་ནི་ཅིག་ཉན་འདོད་ཡོད་པ་ཡིན་ན། འདི་ཐབས་ལམ་མ་འདྲ་བ་གསུམ་ཅིག་ཆགས་བསྡད་ཀྱི་འདུག་དང་པོ་འདི་དྲ་ཐོག་ཡོད་པའི་ཐོག་ནས་ཀྱི་ཐབས་ལམ་ཅིག་བྱས། གཉིས་པ་འདི་དྲ་ཐོག་མེད་པ་ཡིན་པ་ན་ཨ་ནི་ཡང་ད་དུང་ཨོཕ་ལའིན་བརྒྱུད་བྱས། ཨ་ནི་ཡང་ཅིག་ང་ཚོ་སྒྲ་འཇུག་གནས་བཤད་འདི་དང་པོ་ནས་ཕབ་ལེན་ཞུས་བྱས་ཨ་ནི་འདི་ཉན་ཐུབ་ཡས་དེ་འདྲས་ཅིག་གིས་ང་ཚོ་དེ་ལ་ད་དབྱིན་སྐད་ནང་ཞུ་བ་ན་APK ཅེས་ཞུ་གི་འདུག་ཨ་ནི་ཡང་ཁ་ཤས་དེ་ལ་ཕེབས་བྱས་ཅིག་མཉེན་ཆས་འདི་ཕབ་ལེན་ཞུ་གི་མེད་ལབ་མཁན་དེ་འདྲས། འདི་ལ་ཨ་ནི་ད་ལྟ་དེང་སང་གི་ཡང་དུས་ཚོད་ལ་ཡང་དེ་འདྲས་ཅིག་གིས་བྱས་ཡོད་རྒྱུ། འདི་ནང་དབྱིན་སྐད་ནང་ཞུ་བ་ཡིན་ན་Progressive Web App ལབ་ནས་ཁ་ཐུག་ཁོ་རང་ཚོ་གི་ཝེབ་ནང་འགྲོ་བྱས་ཨ་ནི་ཁ་པར་ཨང་གྲངས་དང་དེ་འདྲ་གང་དགོས་ཅིག་སྤྲད་མ་དགོས། ད་མདོར་ན་ང་ཚོ་གི་ཐབས་ལམ་གསུམ་ཐོག་ནས་སྒྲ་འཇུག་གནས་བཤད་དེ་ཅིག་གི་གསན་གཟིགས་གནང་ཐུབ་ཡས་བྱས་ཨ་ནི་ཉན་ཐུབ་ཡས་དེ་འདྲས་ཅིག་གི་ཐབས་ལམ་ཅིག་བཟོས་ཡོད་ཅེས་ཞུ་ཡས་ཡིན། འགྲེམས་སྟོན་ཁང་གསར་པ་དབུ་འབྱེད་གནང་བ་ནས་བཟུང་ད་བར་མི་25000་ལྷག་སླེབས་ཡོད་པའི་ཁྲོད་ནས་མི་ཕལ་མོ་ཆེས་བོད་ཀྱི་ས་བཀྲ་དང་གོང་ས་མཆོག་གི་དྲི་བ་དྲིས་ལན་ཐོག་ཏུ་དོ་སྣང་དང་གཟིགས་མཁན་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡུ་ཀེ་རེན་ནང་ཨུ་རུ་སུས་དམག་འཁྲུག་ནག་ཉེས་བསགས་པའི་ཐད་ལ་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་བཙུགས་དགོས་ཞེས་ཡུ་ཀེ་རེན་གྱིས་འབོད་སྐུལ་གནང་བཞིན་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་ཀེ་རེན་དུ་ཨུ་རུ་སུའི་དམག་གི་སྒྲིག་ཁྲིམས་འགལ་བའི་ནག་ཉེས་བསགས་དང་གསོག་བཞིན་པ་ཚོ་ལ་ཡུ་ཀེ་རེན་རང་གི་ཁྲིམས་ཁང་དང་དེ་བཞིན་རྒྱལ་སྤྱིའི་ཁྲིམས་ཁང་གཞན་གྱིས་ཞིབ་འཇུག་བྱེད་བཞིན་པའི་སྐབས་འདིར། རྒྱལ་སྤྱིའི་དམིགས་བསལ་གྱི་ཁྲིམས་ཞིབ་ལྷན་ཚོགས་ཤིག་འཛུགས་དགོས་པ་ཡུ་ཀེ་རེན་གྱིས་དགོས་འདུན་བཏོན་གྱི་འདུག་དེ་འདྲ་ཞིག་ནི་མེད་དུ་མི་རུང་བ་ཆགས་པ་ཡུ་ཀེ་རེན་གྱི་གཞུང་གི་ཁྲིམས་རྩོད་པ་ཨན་ཌྲེ་ཁོ་སི་ཐིན་གྱིས་གསུངས་པར། Special Tribunal for the Crime of དམག་གི་ནག་ཉེས་ལ་ཉེས་པ་ཕོག་པའི་ཐབས་ལམ་ལག་ལེན་འགེལ་ཐུབ་པར་དོན་གོ་འཕེར་ཤོས་ལ་ཆེད་མངགས་ཀྱི་ཁྲིམས་ཞིབ་ལྷན་ཚོགས་ཤིག་འཛུགས་རོགས་ཡུ་ཀེ་རེན་གྱིས་རྒྱལ་སྤྱི་ལ་འབོད་སྐུལ་ཞུ་གི་ཡོད་ཞེས་གསུངས། ཁོང་གིས་རྒྱུ་མཚན་བཀོད་གནང་གསལ་ལ། ཡུ་ཀེ་རེན་གྱི་ཁྲིམས་ཁང་གིས་ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཁྲིམས་ཁང་དུ་བསྐོང་ཐུབ་ཡ་མེད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀྱང་དོན་གོ་འཕེར་ཡ་མེད་པ་གསུངས་བཞག་ གང་ཡིན་ཞུས་ན་ཨུ་རུ་སུ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མི་ཡིན་པས། རྒྱལ་ཚོགས་སུ་ཁ་མཆུ་དང་གྱོད་གཞི་བཀག་ཡག་གི་དབང་ཆ་ཨུ་རུ་སུ་ཁེར་རྐྱང་ལ་ཡང་ཡོད་པས། མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་དོན་སྒོ་འཕེར་ཡག་མེད་པ་ཞིག་ལ་གཟིགས་ཀྱི་འདུག་དེ་ལྟར་གྱི་རྐྱེན་པས་རྒྱལ་སྤྱིའི་དམིགས་བསལ་ཁྲིམས་ཞིབ་ལྷན་ཚོགས་བཟོ་ཐབས་འདྲ་མིན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཀྱང་གཟིགས་རོགས་གནང་ནས། ནག་ཉེས་ལ་ཁྲིམས་ཞིབ་ཀྱི་ཐད་ཨ་རིའི་རྒྱལ་སྤྱི་ལ་གཞུང་ཚབ་Beth Van Schaack གིས་ཐབས་ཤེས་གཅིག་གསུངས་གསལ་ལ། Prosecution for the crime of aggression. བར་བརྒལ་གྱི་ཁྲིམས་གཏུག་ལས་ཁུངས་ཤིག་འཛུགས་ཡ་ཡོད་པ་དང་། དེ་ལྟར་གྱིས་ཨུ་རུ་སུའི་དམག་གི་ནག་ཉེས་ཁྲིམས་ལ་གཏུག་རྒྱུའི་གཞི་རྩའི་གནས་ཚུལ་རུག་རུག་བཟོ་ཡ་འགོ་འཛུགས་ཡ་ལ། ཡུ་ཀེ་རེན་གྱི་ཁྲིམས་རྩོད་པ་དང་དེ་བཞིན་རྒྱལ་སྤྱིའི་མཁས་པ་དང་འབྲེལ་ཡོད་ཀྱི་མཁས་པ་གཞན་རུག་རུག་བཟོ་ཐུབ་ཡ་ཡོད་པ་གསུངས་ཀྱིས། དེ་བཞིན་དམག་གི་ནག་ཉེས་ལ་འགན་ཡོད་པ་བཟོ་དོན་གྱི་ཨ་རིའི་གཞུང་ཚབ་ཟུར་པ་Clint Williamson ནི། ཨུ་རུ་སུའི་དམག་གི་ནག་ཉེས་ལ་ཉེས་པ་ཡོད་པ་བཟོ་དོན་ལ་ཡུ་ཀེ་རེན་ལ་རྒྱལ་སྤྱིའི་རོགས་རམ་གྱི་རུ་ཁག་ཞིག་ཡོད་པ་དེའི་ནང་འདུག་Have progressed. ཁོང་གིས་གསུངས་པར། People have looked at other options. གོ་བསྡུར་དེ་ཚོ་གོང་འཕེལ་དང་མི་ཚོས་གདམ་ག་གཞན་འཚོལ་དུས། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ཁང་ཡོད་ས་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་རུ་བར་བརྒལ་གྱི་ཁྲིམས་གཏུག་ལས་ཁུངས་ཤིག་འཛུགས་ཡག་གིས། རྗེས་སུ་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཆེད་མངགས་ཤིག་འཛུགས་རྒྱུའི་ལམ་ཁ་བཟོ་གི་རེད་བསམ་གྱིས། དེ་འདྲ་ཞིག་མདུན་སྐྱོད་བྱུང་བཞིན་པ་ཡིན་ཞེས་གསུངས་ཀྱིས། We're making progress on this. དེ་ནས་ད་ལོ་ཨ་རི་རུ། དམག་གི་ནག་ཉེས་བསགས་མཁན་གྱི་སྡུག་པོ་ཕོག་པ་ཚོ་ལ་དྲང་བདེན་གྱི་ཁྲིམས་ཞེས་པ་ཞིག་བསྐྱར་བཅོས་གནང་ནས་ཁྲིམས་སུ་གཏན་འབེབས་གནང་ཡོད་པ་དེས། ཨུ་རུ་སུའི་དམག་གི་ནག་ཅན་ཚོར་ད་ནས་ཨ་རིའི་ཁྲིམས་ཁང་གི་ཁྲིམས་ཞིབ་བྱ་ཡ་ཡོད་སྲིད་པ་ཞིག་ཆགས་འདུག་པས། Beth Van Schaack གིས་གསུངས་དོན་ལ། We could only prosecute war crimes if དང་ཐོག་ཁྲིམས་དེས་ནག་ཉེས་བསགས་མཁན་དང་སྡུག་པོ་ཕོག་མཁན་གཉིས་ཀ་ཨ་རིའི་མི་ཁུངས་ཡིན་པ་ཞིག་དགོས་ཀྱི་ཡོད་པ་དང་། ཁྲིམས་དེ་ལ་བསྐྱར་བཅོས་ཀྱིས་དམག་གི་ནག་ཅན་ཨ་རིའི་ས་ཐོག་ཡོད་པ་ཡོངས་ལ་ཨ་རིའི་ཁྲིམས་ཁང་གིས་ཁྲིམས་ཞིབ་བྱས་ཆོག་པ་བཟོས་ཡོད་པ་སོགས་གསུངས་ཀྱིས། སྤྱིར་བཏང་ཁྲིམས་ཀྱི་དྲང་བདེན་ལ་སྐོར་སྲོལ་དང་དེའི་ནང་ནས་རྒྱལ་སྤྱིའི་རིམ་པར་སྐོར་སྲོལ་དེ་བས་ཡོད་པས། ཨུ་རུ་སུའི་དམག་གི་ནག་ཅན་ལ་ཁྲིམས་ཞིབ་བྱུང་བྱུང་ལ་ལོ་འགའ་རེ་འགོར་སྲིད་པ་གཞུང་ཞབས་ཚོས་གསུང་གི་ཡོད་པ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ལེག་སི་ཁོ་ཝ་ལེན་ཀོས་གནས་ཚུལ་བཀོད་གནང་བཞག། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། རྒྱ་ནག་ནས་ཉོས་པའི་འཕྲུལ་ཆས་ཅ་ལག་ཁག་ཅིག་ལ་ཕྱི་རྒྱལ་ཁབ་ཀྱི་གཞུང་ཁག་གིས་དོགས་ཟོན་དང་བཀག་འགོག་བྱེད་བཞིན་ཡོད་པའི་གནས་ཚུལ་གསར་ཤོས་ལ། ཨོ་སི་ཀྲི་ལི་ཡའི་རྒྱལ་སྲུང་ལྷན་ཁང་གི་ཁྱབ་ཁོངས་སུ་རྒྱ་ནག་ནས་བཟོས་པའི་མྱུལ་ཞིབ་པར་ཆས་བཙུགས་པ་རྣམས་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བརྩིས་ནས་བཀོག་རྒྱུ་རེད་འདུག་གཟའ་ཕུར་བུའི་ཉིན་མོར་ཨོ་སི་ཀྲི་ལི་ཡའི་རྒྱལ་སྲུང་བློན་ཆེན་དང་སྲིད་བློན་གཞོན་པ་གཅིག་ལྕོགས་གནང་མཁན་རི་ཆར་མཱལ་སི་ཀྱིས་བདེ་འཇགས་ཆ་ཚང་ཡོད་པ་བཟོ་ཆེད། རྒྱལ་སྲུང་ལྷན་ཁང་གི་ས་ཆ་ཚང་མ་ནས་རྒྱ་ནག་ནས་བཟོས་པའི་མྱུལ་ཞིབ་པར་ཆས་འཚོལ་ནས་བཀོག་རྒྱུ་ཡིན་ཅེས་གསུངས་འདུག་ཨོ་སི་ཀྲི་ལི་ཡའི་ཁྲིམས་འཛིན་སྤྱི་ཁྱབ་ཀྱིས་གཞུང་གི་ལྷན་ཁང་གཞན་ལ་བེད་སྤྱོད་བྱས་པའི་པར་ཆས་རྣམས་བཀོག་དགོས་མིན་གཞུང་གིས་བསྐྱར་ཞིབ་བྱེད་རྒྱུ་ཡིན་ཞེས་གསུངས་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨོ་སི་ཀྲི་ལི་ཡ་གཞུང་གིས་ཐབས་ལམ་ནོར་བ་བསྟེན་པར་དགག་བྱ་དང་། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་གནད་དོན་སྤྱི་ཡོངས་བཟོས་པ། རྒྱ་མིའི་ཚོང་ལས་ཁང་ལ་དབྱེ་འབྱེད་གཏོང་ཆེད་རྒྱལ་ཁབ་ཀྱི་དབང་ཆ་བེད་སྤྱོད་ལོག་པར་བཏང་བ་བརྩིས་ཏེ་དགག་བྱ་བྱས་འདུག་སྔ་ལོར་ཨ་མི་རི་ཀ་དང་དབྱིན་ཡུལ་གཞུང་གཉིས་ཀྱིས་མྱུལ་ཞིབ་པར་ཆས་རྣམས་ཀྱི་སྒྲ་འཇུག་ལ་རྒྱ་ནག་གཞུང་གིས་ལག་པ་འཆང་སྲིད་པ་དོགས་པ་བྱས་ཏེ། གཞུང་གི་ལས་ཁུངས་ཁག་ལ་དེ་ཚོ་བེད་སྤྱོད་གཏོང་མཚམས་བཞག་ཡོད་པ་རེད། དེང་སང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གནམ་གཤིས་འགྱུར་བ་ཆེ་རུ་འགྲོ་བཞིན་འདུག་ཡུལ་སྐོར་སྤྲོ་འཆམ་པ་དང་གངས་ཤུད་གཏོང་མཁན་གྱི་ཆེད་ལས་པ་རྣམས་ཤིམ་ལ་རྫོང་གི་ནར་ཁན་ཌ་གྲོང་རྡལ་དུ་གངས་ཤུད་གཏོང་ཆེད་འབྱོར་ཡོད་པ་ཚོས་དགུན་ཁའི་རྩེ་མོར་གངས་དགོས་ཀྱི་ཡོད་པར་བརྟེན། གངས་ཉུང་དུ་ཕྱིན་པ་མཐོང་སྐབས་བློ་འཚབ་བྱུང་འདུག་ཧི་མ་ཅལ་ནང་ཀུ་ཤུ་བཏབ་མཁན་ཚོར་ཡང་ཆར་པ་དུས་ཐོག་ལ་མ་བབས་པའི་རྐྱེན་གྱིས་ཐོན་སྐྱེད་ལ་སྐྱོན་བརྒྱབ་འདུག་མངའ་སྡེ་ཧི་མ་ཅལ་རི་མཐོ་བ་དང་ས་བསིལ་ཞིང་མཛེས་སྡུག་ལྡན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཡིན་ཀྱང་། དེང་སྐབས་སོ་ལན་དང་ཤིམ་ལ། ཀུ་ལུ་རྫོང་གི་ས་ཆ་ཁག་ཅིག་ནང་དགུན་ཁ་གྲང་མོ་དེ་ཙམ་མ་ཆགས་པ་དང་། གངས་ཆར་བབས་རྒྱུ་ཉུང་དུ་ཕྱིན་པའི་སྐོར་ལ། རྒྱ་གར་གྱི་གནམ་གཤིས་ལྷན་ཁང་གི་འགོ་ཁྲིད་ནས་གཙོ་བོ་ནི་གནམ་གཤིས་འགྱུར་ལྡོག་ལ་ཐུག་ཡོད་རེད་ཅེས་བརྗོད་འདུག་གཟའ་ལྷག་པའི་མཚན་མོར་བྱང་ཀོ་རི་ཡའི་ལོ་འཁོར་གྱི་དམག་གི་རུ་སྒྲིག་ཞིག་འཚོགས་པའི་སྐབས་ལ། གླིང་ཆེན་གཅིག་ནས་གཞན་ལ་སྙོབ་པའི་མེ་ཤུགས་འཕུར་མདའ། དབྱིན་སྐད་ནང་བསྡུས་མིང་ICBM་ཟེར་བ་སྔར་ལས་མང་བ་བཤམས་སྟོན་བྱས་པའི་སྐོར། བྱང་ཀོ་རི་ཡའི་གཞུང་གཉེར་གསར་ཁང་KCNA་ཡིས་གནས་ཚུལ་སྤེལ་འདུག་ད་དུང་མཚོན་ཆ་གསར་པ་ཞིག་ཡོད་པ་བརྡ་བཏང་ཡོད་པ་དེ་ནི། ཡུན་རིང་ནས་བཅངས་པའི་རྒྱལ་ཁབ་ཀྱི་མཚོན་ཆ་འཛུགས་སྐྲུན་གྱི་ལས་གཞིའི་དམིགས་ཡུལ་གཙོ་བོ་གཅིག་འགྲུབ་ཡོད་པ་བརྩིས་པ་དང་། དམག་གི་རུ་སྒྲིག་མཛད་སྒོར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་ཁོང་གི་བུ་མོ་མཉམ་དུ་ཁྲིད་ཡོད་པ་རེད། བུ་མོ་ནི་མ་འོངས་པར་བྱང་ཀོ་རི་ཡའི་འགོ་ཁྲིད་བྱེད་སྲིད་པ་མཐོང་ཚུལ་དང་དབྱེ་ཞིབ་མང་པོ་བྱེད་བཞིན་ཡོད་པ་རེད། དམག་གི་རུ་སྒྲིག་བྱས་པ་བརྒྱུད་བྱང་ཀོ་རི་ཡའི་རྡུལ་ཕྲན་རྒོལ་འཛིང་གི་ནུས་པ་ཆེ་ཤོས་དེ་བསྟན་པ་དང་། མཚོན་ཆ་འཛུགས་སྐྲུན་ཚན་པ་ནས་རྡུལ་ཕྲན་ཚན་པའི་ཁྱད་ཆོས་བསྟན་པའི་སྐོར་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་གི་རླུང་འཕྲིན་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།